འབྲས། ད་ལི། ཅི་ཀེན་ཀ་རི། མོག་མོག། ཨེ་མ་ཐར་སི་ཆུ་ར་སི་མེ། ས་ལཱཌ། དེ་མི་ལ་ཁ་ལག་བླུགས་ད། ཐུ་མ་ཕ་ཡ། ཟླ་བ་དྲུག་དང་ཉུང་སར་ཟ་བ་ད། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། དེ་མི་ལ་ཁ་ལག་ཟ་ད། དགའ་སྐྱིད་ལྡན་པའི་ལོ་གསར། ཕ་ལ་བཀྲ་ཤིས་རྟགས་བརྒྱད། ཞབས་ལ་པད་མ་རྟགས་བརྒྱད། ང་ཚོ་བོད་ཀྱི་ལོ་གསར། སྐྱིད་པའི་སྐྱིད་པའི་ལོ་གསར། སྐད་ཆ་ཟིན་ད་ཡ། ལོ་གསར་དངོས་གནས་ལོག་ཌའུན་ལ་བཏང་། ཉི་མ་རྟག་པར། ཞལ་ལག་མཉེས་པོ་གནང་གོ། ལོ་60འཁོར་ནས། ལོ་60འཁོར་བའི་དེ་རེད་ཤག། ད་ཕྱི་རྒྱལ་ལུང་པ་མཚམས་མཚམས་མ་ཞིག་འཛོམས་ཡ་རག་མི་འདུག། ཉི་མ་རྟག་པར་ལས་ཀ་ལས་ཀ། ཞལ་ལག་མཉེས་པོ་གནང་གོ། ལགས་སོ། ཐུགས་རྗེ་གནང་། ཨོ་དེ་ཞལ་ལག། ལོ་གསར་ཞལ་ལག། I love you. I love you so much. I love you. I love you so much. ཁ་ཚ་ངའི་ཕོན་ནང་ཧ་ལས་ལ་ཡུན་རིང་སྐད་ཤེས་ས་ཡ་ངའི་འདི་གཏན་འཁེལ་སྐད་ཤེས་པ། གཏན་འཁེལ་ཨ་ནི་ལ་ད་ལ་ལ་ཨ་ནི་ལ་ལ་ལ་འདི་ཤེས། ཁ་ཅིག་ནོ། ངའི་ལ། པ་པ་མི་ལས་དེ་ལ་ཡོད་ད་ལན་ད་ལ།